བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། Hello everyone, welcome back to my channel. ད་རིང་བརྙན་ཐུང་དེ་ག་རེ་རེད་ལབ་ན། རེ་གཉིས་ཀྱི་ཊའི་ཊལ་ནས་མཐོང་ཚར་ར། ང་ཚོ་གི་third anniversary རེད་ལ་ཡིན། ངོམ་ཕྱིན་ན་ད་མི་འདྲ། ག་རེ་ང་ཚོ་court marriage ད་མི་འདྲ། ག་ཚོད་2015ལ court marriage བྱས་ད་རེད། But ད་ང་ཚོ་ནང་མི་གི་ད་ལྷ་འདྲ་བོ་དེ་འདྲ་བྱེད་རེད་ལ་ཇོ། ནང་མི་ཨ་ནི་ལྷ་འདྲ་བོ་དེ་འདྲ་ད་ང་ཚོ་tradition ག་ཅིག་དེ། ཨ་ནི་འོང་དེ་བྱས་ནས་ཨ་ནི་ད་རིང་ལོ་གསུམ་པ་འགྲོ་རེད་ལ་ཡིན། ལོ་གསུམ། ཨ་ནི་ཏ་རིག་ཕྱི་ཟླ་ཏ་རིག་16། ཨ་ནི་ཕྱི་ཟླ་8པ། Independence Day ཡོད་ར། རྒྱ་གར་གྱི་Independence Day ཏ་རིག་15ལ་ར། ཏ་རིག་15འོང་དེ་ཚར་བ་ད་ང་ཚོ་ནང་ལ་ཨ་ནི་དེ་ག་རེ་ལྷ་སྤྲད་རེད་ལ་ཡིན། ཨ་ནི་འོང་དེ་མི་འདྲ་ད་ང་ཚོ་ཧ་ལས་འོ་ཧ་ལས་འོ་ཨིན་ད་ང་ཚོ་དེ་ག་རེ་ཚུགས་མ་འགྲོ་ག་ལ་འོ་ད་celebrate ཨིན་ད་བྱེད་མེད་ར། ནམ་རྒྱུན་ནི་ད་ག་date འགྲོ་འགྲོ་ག་ལ་འགྲོ་ས་འོང་འདྲ་འགྲོ་མ་ཤེས་ཡོ། Special ཨིན་ད་བྱེད་མེད་ར། It's everyday anniversary for us. ཨ་ནི་འོང་དེ་ད་ད་ལྟ་ཧ་ལ་འགྲོ་ས་ག་འགྲོ་བསམ་སོང་། To the Japanese restaurant to eat. ང་ཚོ་གཉིས་ཆ་ཟ་ཁང་ཚེ་ཚེ་ནི And I'm I think we are going sushi place ལ་འགྲོ་ཡིན། ད་ང་གཉིས་ཆ་སུ་ཤི་འགྲོ་ཟ་ག་འགྲོ་བསམ་སོང་། ཡིན་ནའི་གཉིས་ཆ་མི་འདྲ་ང་ཉ་ཨིན་འདྲ་ལ་དགའ་བོ་བྱས་མེད་ར། མང་ཆེ་ཕ་ཡི་ལ་ཁ་ལག་མང་ཆེ་seafood འགྲོ་རེད་ད། ཡ་ང་seafood བྱས་ཟ་ཡི་ཧོ་ར་མེད་ཡོ། ཉ་འགྲོ་དང་crab ཨིན་འདྲ་ད་ལག་པ་སྐོར་ཆང་ཞིག་དེ་ཡོ། ཟ་ཡ་ཟ་ཡ་ད་ཕར་བཞག་ཨ་ནི་ཁོ་ད་vegetarian ར། ད་ཡིན་ནའི་ཕ་ཡི་vegetarian གི་དེ་option འགྲོ་འདུག་ཡ་ད་འདུག་ར། ཨ་ནི་འོང་འདི་ཕྱིན་ནས་ད་སྐྲ་ཚང་མ་ཟིན་འདི་ཤི། ཨ་ནི་ད་འོང་འདི་ཕ་ཡི་ལ་སླེབས་ནས་སྟོན་གོ་ལོ་ས། ཨ་འདྲ་རེད་ཤི་ད། དེ་སླེབས་ས་ཨ་ནི་དེ་ནས་དེ་ལ་line ཕྱིན་ནས་སྒུག་དགོས་འདུག་ལེ། མིང་འདྲ་བོ་བྲིས་ར། ཨ་ནི་དེ་ལ་སྒུག་བསྡད་རེད་ཤག་ཨ་ནི་ཁོང་ཚོ་ནང་ལོགས་སྐད་བཏང་གི་འདུག་ད་next ང་ཚོ་turn རེད། Next? It's half an hour. Half an hour. ཨ་འདྲ་རེད་ཤག་ད་དེང་སང་དུས་ཚོད་ཡོད། ཁ་ལག་ཟ་བ་ལ་line ལ་རུ་བསྒྲིགས་བསྡད་ཅེས་ཡོ། མི་ཚང་མ་སྔོན་མ་འགྲོ་ཡིན་ན་ཟ་ནང་ལོགས་ཤོག་ཤོག་ལབ་ཅེས་ཡོ། ད་དེང་སང་ཟ་ག་འགྲོ་ནས་མི་ནི་མི་འདུག་ཕྱི་ལོགས་ལ་line བསྒྲིགས་ནས་སྒུག་ཡོད་ཅེས་ཡོ། དུས་ཚོད་ཡ་མཚན་པོ་ཞེ་པོ་འདུག་ལ་ཡིན་འགྲོ་ཡོ། འདི་རེད་ཤག་ནི། འདི་tablet འདུག་སྟེ་དེ་ར་ཡང་ཨ་ནི་དེ་ནས་སོ་སོ་order བྱས་རེད་ཤག menu ཡིན་ཏེ་དམིགས་བསལ་ཡིན་ཏེ་menu མི་འདུག་དེ་གྲུམ་ཡོད་དེ་གྲུམ་བྱས་ལ་གྲུམ་བྱ་བ་དེ། ད་ཁོ་ཡང་སྐྱོ་ང་ཡིན་ས་དེ། འདི་buffet འདྲ་བོ་རེད་ཤག quantity བི་ནི་ཉིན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 ་ཁྱི་ནི་ལི་ཙི་ད་རང་ཡ། འདི་tablet དེ་ལ་རང་བཞག་བྱེད་དུ་ར་ནི་སོ་སོ་ག་ཅོ་ཨང་རེད་ཤག Custard bun. That's it. ཟ་ག་ལེ་ཏོ་གྲོད་ཁོག་ཚང་མ་རྒྱག་ཤག་ལེ། ཨ་མོ། ཉུ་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 ཟ་ར་གྲོད་ཁོག་དཔེ་པོར་རྒྱག་ཤག་ཅུས་ཀོ། Happy anniversary. Wait. Drip ཆེ་བ། ཐུང་ངོ་། ཀ་སི་ཊར་ཌི་བན། ཐུང་ངོ་རོགས་དང་། ཨ་ནི། Matcha tea ice cream. The last. How about that one? མ་ཅ་ཊི་ཡོད་ཟེར་ད་ཡོད་ཞིམ་པོ་འདུག་ད་ང་ཚོ་ད་ག་དེར་ཝོག་ཐུ་བྱེད་ཡ་སླེབས་ཡིན། འདི་ས་ཆ་ཡོད་སྙིང་རྗེ་མོ་ད། ས་ཆ་ཡོད་སྙིང་རྗེ་མོ་ཡོད་རེད་དེ་ད། དེ་ནས་མ་ཡིན་འདྲེ་མཚོ་ཆེ་ར། ཨ་ནི་དེ་ནས་མ་ཡིན་འདྲེ་དགོན་པ་རྒྱ་ནི་འགྲོ་ས། བཀྲ་ཤིས་ན་ཚ་བཀྲ་སིང་གི་ཤི། སྐྱིད་པོ་རེད་ལེ། དེ་ནས་མ། གོམ་པ་རྒྱག་ནས་འགྲོ་ས་ཏག་ཏག་ཡག་ཝོག་ཐུ་འགྲོ་ཡ་ནི་ཅིག་ས་ཆ་བ་རེད། དེ་ག་ལ་ད་རེས་གནམ་གཤིས་དཔེ་ཡག་པོ་འདུག་ད། དེ་ནང་འདི་ས་ད་སྐྱིད་ཏོག་ཁ་ཁྲེ། དེ་ནང་བྱས་ར། དེ་ཁྲི་གུ་ར་ཆུ་བྱས་ར། It's just divided by this water and the bridge. དེ་ཕར་ཕྱོགས་དེ་USA་རེད། That bridge there. Show them the bridge. There, that's the bridge. ཡག་པོ་མཐོང་གི་ཡོད་མི་འདུག That's called Peace Bridge. Fort Erie. དེ་ས་ཆ་དེ་མིང་ལ་ཕོར་ཊི་ཨེ་རི་ལབ་དགོས་རེད། ཕོར་ཊི་ཨེ་རི། ང་ཚོ་ས་ཆ་ནི་ཆུ་ཚོད་ག་ཚོད། 15, 20 minutes. 20 minutes འགྲོ་རེད་ར། དེ་ནས་ཝོག་འགྲོ་འགྲོ་ས་ཡོད་རྒྱུ་ད་ས་ཆ་ད་ད་སྐྱིད་བྲལ་འདི་ནང་འདི་ད་སྐྱིད་ཏོག་ཁ་བྲལ་ད། དེ་ནང་ཚེ་ར། དེ་ཁོ་རང་ཡིན་འདྲ་གོམ་པ་རྒྱག་ནས་འགྲོ་ཡང་འདི་ནས། Tell them that, oh, it's a beautiful place, see? ད། You can sit there, relax. ཚུར་ཤོག་ད་ད་ག་འདྲ་སྐྱིད་པོ་འདུག་ཧའི་ད་རྐུབ་བཀྱག་གཅིག་བཞག་བཞག་ཁྱེད་རང་ཆེད་དུ་བསྡད་ས། ཨོ་རྐུབ་བཀྱག་གསུམ་བཞི་འདུག་That is important. སྐྱིད་པོ་འདུག Oh, so happy today. It's our anniversary and the weather is just perfect to be out. The saddest part is it's almost Fall September start started though. And by September mid, the falls will start. Starts. And the leaves will start falling. Ani. Ani, they will be tree without leaves. Ani, siu, and siu. Then after 2, 3 months, there will be snow. Ani nang zi de re leng. And then most part of our vlog will be at home, indoors, because outside it will be very hard for us to walk. ད་ད། Bird house ཟེར་ཤོག་ཁོང་ཚོ་ཆུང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 ་ད། Water, food, त्यसरी उयो मजाले उयो गर्छ कि। ཆུང་ཆུང་ད། དེ། འདི་ཚང་མ་bird house རེད་ཤག་ཁོང་ཚོ་བྱིའུ་ཆེ་དེ་འདི་ཟེར་ཤག་ཤག་ཁ་ལག་འགྲོ་ཤག་དེ་ཚོ་ནང་འདི་ཚོའི་ཞྭ་ཡིན་ས་ར་ད། ཁྲི་ཁྲི་བའི་ཝིན་ཤིལ་དུ་ཞྭ་ཞྭ། ཝིན་ཅམ། Is this heaven on earth? ཀིའུ་ད། གནམ་གཤིས་སྐྱིད་པ་ཞིག་འདུག་ད་རེས་ད། Oh my goodness. གནམ་གཤིས་ཡོད་རྒྱུ་དེ་ཡང་ཚ་ཚ་མེད་རྒྱུ་བྱས། གནམ་ཐིབས་བདེ་ཞིག་ཡོད། ཨ་ནི་ཡོ། ད་ཅི་ངས་ལ་དེ་ག་རེ། ཁོ་མིན་ཏེ་ཁོ་ཤ་ཟ་འོང་མ་རེད། ཁ་ལག་གཅིག་མིན་ཏེ་ཤ་མེད་རྒྱུ་ཅིག་ད་ལར་ད་ར་ཡ། ཨ་ནི་ཁོང་ཚོ་ཧ་གོ་མི་འདུག་ཡ། འོང་དེ་ནང་ལོགས་ཅི་ཀིན་བླུགས་ཤེས་ས་ར་ཡ། ང་ནི་ཏེས་ཅིག་ང་ནི་ཤ་ཟ་ཡས་ཡིན་ན་པི་ནི་ཁ་ལག་ཏེས་བྱེད་དུས་མ་ལ་ཤ་དེ་ཚོ་ག་རེ་ཡིན་ག་ཡིན་མགོ་སྐོར་ཚུད་མི་འདུག་ཡ། ཨ་ནི་ཁོང་ཚོ་ཡི་ཝེ་ཅིང་འདུག་ད་ཨེ་འདྲ་མང་པོ་བླུགས་དུས་མ་ལ་ཤ་ཚང་མ་པི་ནི་མི་འདུག་ག་རེ་འདི་ཚལ་འགྲོ་གྲོ་ལས་ཅི་ཡོད་ཡ། ཨ་ནི་ཨེ་འདྲ་བྱ་དུས་མ་ལ་ངས་མ་ཤུམ་གི་ཨེ་འདྲ་རེད། མ་ཤུམ་གི་གྲོ་འགྲོ་ལས་ས་ར་མ་ཤུམ་ཡིན་ས་རེད་ལན་འདི་ར། ཁོ་གཅིག་ཟ་ཤ་མ་རེད། རྗེས་ལ་སྐད་ཆ་ཞིག་དྲི་ཡ་འགྲོ་འདུག་ཡ། ཅི་ཀིན་རེ་ཞུ་ཡ་ཡོད་ཅོག་ཙོ། ཁོ་ཏོ་མགྱོགས་པོ་མགྱོགས་པོ་གསང་སྤྱོད་ལ་འགྲོ་ནི། སྐྱུག་ཡ་ཅོ་ཡ། འོན་འདི་ཆ་སོང་ལེ་གྲུམ་དེ་ནི་གཉེན་ལ་བཤད་འོ་ལེ་ས། འོན་འདི་རེད། ང་ཚོ། ངའི་སྐྲ་ད་པད་ཁོར་སིང་དེ་ཤི། ཁྲོག་བཏང་ནས་སླེབས་རོ། སྐྲ་སིང་དེ་སུ་མ་ལེ་ད་ཆ་བ་འགྲོ་སི་སི་འགྲོ་གི་དུ་ཡ། ཨ་ནི་ང་གཉིས་ཆ་གི་ཡང་གྲུམ་འདི་འདྲ། How we met འགྲོ་ཡ། འོན་ཏེ། ཉེ་ཉེ་འགྲོ་གི་ཡོད་ན་ཨ་ནི་ངེད་ཀྱི་བི་ཌིའོ་དེ་ལ་ལའིཀ་སྤྲད་རོགས་གནང་ལེ། ལའིཀ་རྒྱ། མི་རིན་ཚོ་མི་འདེ། ངེད་ཀྱི་བི་ཌིའོ་དེ་ལ་ལའིཀ་ཁ་རེ་5000་འགྲོ་དང་6000་འགྲོ་འདྲ་རག་ན་ཨ་ནི་ངེད་ཆེ་ལ་བི་ཌིའོ་དེ་བཟོས་འདུག་ལེ་ད་ཡ། ད་ང་ཚོ་ད་ཧམ་ལུག་ཏུ་བོད་ཆ་འདྲ་བ་ལ་ཡིན་ན། ཛ་ད་ནི་མང་ག་ད་ཡ། ཛ་ད་ནི་མང་ག just100like. 100likes སྤྲད་ན་མིན་ཏེ། ཨ་ནི་ང་ཚོ་ཡི། 100likes. ད་ཧ་100likes སྤྲད་ན་སྤྲད་མ་སྤྲད་ན་མ་སྤྲད་འགྲོ་ཡོ། ང་ཚོ་ཡི། ཨ་ནི། next video དེ་ལ་ཨ་ནི། The main thing is that you guys should enjoy. Q&A གི་བི་ཌིའོ་འགྲོ་ཟེར་འོ་བསམ་ས་ཨ་ནི། question འགྲོ་ཡོད་ན་ཨ་ནི། Please. བ་དེ་ལ་comment section ནང་ལ་དྲི་བ་སྤྲད་རོགས་གནང་ལ་ཡིན་ར། Write something in the comment section. Hello. Hello. ཨིན་ཇི་ཏྲེད་སྤོ་མོ། ཁོང་ཚོ་སྐྱིད་པོ་ཞིག་བཏང་འགྲོ་གི་འདུག་ལ་ཆེ། ཨ་ནི་ཡོང་འགྲོ་རེད་ཡ། ཨ་ནི། འོན་ཏེ་ང་ཚོ་བི་ཌིའོ་བྱས་ལ་འོན་ཏེ་ཟེར་གོ་ལེ་ཡིན་ར། རེད་མ་རེད། རེད། ཨ་ནི། ཨ་ཤི་མ་ཁ་ལེ། ཨ་ཤི་མ་ཁེ་ལེ་མེད་ར་ད་རེས་ཨེ་ནི་ཝར་སི་རི། third anniversary དེ་རེད་རྫུན་མ། ཆང་ས་ཡིན་དེ་ག་ནི་ཨེ་ནི་ཝར་སི་རི་འགྲོ་འོང་དུ་ད། ཁ་ལ་འོར་ད་རྩི་ཡ་འགྲོ་ད་ད་ག་སེ་ད་དེ་ལ་འགྲོ་ལེ་ན། མི་ཚང་མ་ཡི་ཆང་ས་རྒྱ་ཚ་ཡིན་ལ་ན། ཨོ་ཨེ་ནི་ཝར་སི་རི་ག་དུས་རེད་ཨེ་འགྲོ་ལེ་དོ་ཡ། ཤི་མ་ཁ་ལ་མི་འདུག་ཨ་ནི། གལ་སྲིད་ཁྱེད་རང་ཚོ་འདི་བི་ཌིའོ་འདི་སྤྲོ་བོ་བྱུང་ན་ཨ་ནི་ག་རེ་ག་རེ་བྱེད་ཡ་རེད། ཨ་ནི། Like, comment, share and and subscribe. Subscribe བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ད་ལྟ་ངས་ཨ་ཅེ་ལྟད་མོ་ལྟ་མཁན་མང་ཆེ་སབ་སི་ཀ་རའིབ་མ་བྱས་ནས་ལྟད་མོ་ལྟ་མཁན་རྐྱང་རྐྱང་རེད་ཞུ་ཡ། འོང་བྱས་ནས་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱས་ན་ག་ཡོད་མ་རེད། ཧྥི་རི་རེད་ལ་ཡིན། Is the happier one? འོང་འདི་ལ་ཡིན་ཨ་ནི། སབ་སི་ཀ་རའིབ་བྱས་ན་ཧྥི་རི་རེད་ཡ་ཧྥི་རི། And even view. View down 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 འགྲོ་འདུག་ཟེར་ནས་ད་གལ་མི་འདུག་ཡ། དེ་ང་བིའུ་མི་ཆེད་དུ་བིའུ་མང་པོ་ཡོང་ཡ་ད་སབ་སི་ཀ་རའིབ་མང་པོ་ཡོང་ན་ད་ཡག་ཤོས་ར་ཡིན་ནི། མེད་ན་ཁྱད་པར་ད་མི་ཧ་ལས་པ་ད་མི་འདུག་ཁ་ཅིག་ལབ་ན་ད་འདི་སོ་སོ་པེ་ཤན་ཆེད་དུ་བཟོ་དགོས་ར་ཡ། མི་ཆེད་དུ་བཟོ་དགོས་མ་རེད། ང་ར་འདི་བི་ཌིའོ་འདི་འདི་བཟོས་བི་ཌིའོ་བླུགས་བྱས་ན་རྗེས་མ་སོ་སོ་ཆེད་དུ་མེ་མོ་རི་ཆགས་ཀྱི་ར་ཡ། རེད་མ་རེད། Great. རྗེས་མ་when we get old, at least we can watch, like, past ག་རེ་ག་རེ་ཕྱིན། Yeah, for sure. I mean, ང་ཚོ་ལྟ་ཡ་ཡོད་ར། འོང་དེ་ཆེད་དུ་ང་ཚོ་དེ་བི་ཌིའོ་ when we age up, we could at least look back and see that we have made some good memories. So ཁོང་ཚོ་འགྲོ་ཨེ་I don't mind. I mean, like, even we don't have many subscribers, but then it's okay. Maybe by the time, in, like, coming times, we might grow, but then it's okay. We're enjoying the way it is for now. ཁོང་གདོང་པ་བསྟན་དགོས་མི་འདུག་འོང་དེ་འགྲོ་རེད་རེད་ཨ། འོང་དེ་འོང་དེ་རེད་ལེ་ད། གཏམ་ཡུན་རིང་པོ་ཆགས་ས་རེད་ཡ། ཨ་ནི་གཞན་པ་གས་ལ་མི་འདུག་ཨ་ནི་I will see you in the next video. Till then, take care, bye bye and peace out.